ཟེར་ད་ཨ་ད་བློ་བཟང་སེང་གེ་ལགས་འགན་འཁྱེར་ནས་ད་ཡིན་པ་རེད། ཞེ་དྲག་ཡག་པོ་འདུག་ཨ་ནི་ལྷག་པར་ཅིག་ཅིག་ཕྱི་རྒྱལ་དུ་ད་དབྱིན་ཇིའི་སྐད་ཀྱི་ཐོག་ནས་ཅིག་འབྲེལ་བ་བྱེད་ས་དེ་ཚོའི་ནང་ལ་མང་པོ་ཅིག་ལ་ད་བློ་བཟང་སེང་གེ་ལགས་ད་དེ་ནས་ཚུར་ད་སློབ་སྦྱོང་ཡུན་རིང་པོ་བྱས་ཉམས་མྱོང་བསགས་ཏེ་ཡོད་པ་ཡིན་དུས་ཞེ་དྲག་གི་འདི་འདུག་རན་པོ་དང་ཅིག་ནུས་པ་ཐོན་པོ་རུ་བྱས་བྱས་ཞེ་དྲག་ཡག་པོ་འདུག་དེ་དང་ད་འདི་ཞེ་དྲག་ཡག་པོ་འདུག་དེ་བསམ་བློ་བཏང་ཚེ་དེ་ཅིག་ཟླ་བ་མ་ཟླ་བ་གཅིག་ཞིག་གཅིག་ཟླ་བ་དེའི་གཞུག་གུ་དེ་དེའི་གཞུག་གུ་དེ་དེའི་གཞུག་གུ་དེ་ལོ་རྗེས་མ་དེ་ལོ་རྗེས་མའི་རྗེས་མ་འདི་ཟེར་ནས་བསམ་བློའི་ནང་ཅིག་བང་སྒྲིག་པོ་དང་བསམ་བློ་འཁོར་པོ་ཡག་པོ་ཡག་པོ་ཆགས་འདུག་ད་དེ་གལ་ཆེ་གི་རེད། So, Lobsang Sangay, elected political leadership. So, as far as sort of political matter is concerned, he is my boss. བློ་བཟང་སེང་གེ་གཅིག་སླེབས་ཡོད་རེད། རྒྱ་གར་ལ་སྐྱེས། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་ཧར་ཝར་ཌི་ཟེར་ཏེ་སློབ་སྦྱོང་བྱས་བྱས། སློབ་སྦྱོང་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ད་རྩེར་སོན་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་སྔ་བློ་བཟང་སེང་གེ་གཞོན་ནུ་བྱས་ཡོད་པའི་ཁ་ཐུག་ནས་ངས་ངོ་ཤེས། ལྷག་བསམ་རྣམ་དག་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ཞེ་དྲག་ཡག་པོ་ཡོད། ཟེར་ད་དེ་ཡང་འོས་བསྡུ་ཡོང་དུས་ཙ་ནས་མི་མང་གིས་ད་ག་རང་ཨ་ནི་མཐའ་མའི་མང་མོས་ཀྱི་ད་ཐོག་བློ་བཟང་སེང་གེ་ལ་འོས་ཐོབ་བྱས་འདུག་ས་རེད། ད་ངས་དེ་ཡག་པོ་ཞིག་མཐོང་སོང་། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་མཁན་ཅིག་གིས་ད་འགན་འཁྱེར་ནས་འགྲོ་ཡ་དེ་དུས་ལ་ཏག་ཏག་བབས་བསྡད་པའི་བཟོ་འདྲ་ཅིག་ང་དེ་མཐོང་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད། ཨ་ནི་བློ་བཟང་སེང་གེ་ཡ། He elected this young, energetic, educated, modern sort of educated, he elected. So then I thought, now time come, I should take full retirement, complete retirement. So now, politically, he is my boss. ད་ལོ་60་ཕྱིན་པའི་གཞུག་གུ་ང་ཨ་ནི་ལོ་76་ལ་ད་སླེབས་པའི་ཁ་ཐུག་དེ་ངས་ཆབ་སྲིད་ཀྱི་འགན་དབང་འདི་འོས་བསྡུ་བྱས་པའི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཕར་རྩིས་ཕུལ་ཡག་ཅིག་བྱུང་བ་དེ་ང་ཞེ་དྲག་དགའ་པོ་ཞེ་པོ་བྱུང་། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡག་ཅིག་ལོ་མང་པོའི་གོང་ནས་སོ་སོ་རེ་བ་ཡོད་བསྡད་པ་དེ་ད་ད་རེས་འགྲུབ་སོང་ཟེར་ནས་འདུག་སེ་ཞུ་རྒྱུ་བྱུང་། དེ་དུས་ངས་སྲིད་གང་ལྟར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་འགན་འཁྱེར་བྱས། འགན་འཁྱེར་བའི་རྗེས་ལ་ཡང་བར་སྐབས་ད་ཅིག་འཛམ་བུ་གླིང་འདི་བ་གཙོ་བོ་རྒྱ་གར་གཞུང་མཚོན་པའི་ཨ་ནི་ཨ་མི་རི་ཀ་ཡུ་རོབ་གྲོས་ཚོགས་དང་དེ་འདྲས་ཀྱི་ད་རྒྱལ་ཁབ་འདྲ་མི་འདྲའི་ནང་ལ་ཡང་ཕྱིན་བྱས་ཅིག་འབྲེལ་བ་བྱས་ཏེ་དེ་ཞེ་དྲག་ཡག་པོ་ཡོང་གི། འབྲེལ་ལམ་ཟབ་པོ་ཞིག་ཡོང་གི། ཨ་མི་རི་ཀ་ལ་བསྡད་ནས་ཕ་གིའི་ཧར་ཝར་ཌི་ཡུ་ནི་ཝར་སི་ཊི་ལ་ཡ་མི་ཕ་གིའི་མི་ད་ག་ཚོད་རེད་མཁས་དབང་བྱས་ཅིག་འདུག་བསྡད་པ་རེད། ཡག་པོ་ཞིག་གང་ལྟར་དོན་དག་དེ་དེ་དཔེ་ཞེ་དྲག་ཡག་པོ་རེད། ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱས་ཅིག་དང་པོ་ཆེ་ཞིག་འདུག་ཟེར་བ་རེད། ཡང་ན་སྨན་བཅོས་བྱས་ལ་དེ་འདྲའི་ཐོག་ནས་བྱས་ནས་འདི་འགྱངས་པ་རེད། ད་འདི། ཡིན་ནའི་སུས་རྒྱབ་སྐྱོར་བྱེད་མཁན་ཡིན་མིན་དེ་གསལ་པོ་རེད། དེ་ཚོས་ཨུ་ཚུགས་བརྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད། ད་དེའི་སྒང་ལ་རྒྱལ་བ་རིན་པོ་ཆེས་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་ཚོ་ད་ཞོར། ད་ལྟ་གི་བོད་པའི་སྤྱི་ཚོགས་ལ་ད་འཁྲུག་དགོས་གི་རེད། ཁྱེད་རང་ཚོ་ཆོལ་ཁ་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། འཁྲུག་དགོས་གི་རེད། ཆོས་བརྒྱུད་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། ད་ལྟ་འཐོར་ཞིག་དང་འགྲོ་བ་ཡོད་ན་འཁྲུག་མ་འགྲིག་ག་ཡོད་ན་ཕན་ཚུན་ལ་སྙིང་ནད་དང་ན་ཚ་དང་ག་རེ་ཡོད་ན་མར་བཏོན་ཤོག་ཟེར། ལབ་ཡོད་ན་ལབ་ཤོག་ཟེར། ག་རེ་བྱས་ཡོད་ན་བྱས་ཤོག་ཟེར། ཁ་འཐོར་དགུ་འཐོར་ག་ཚོད་འགྲོ་གི་ཡོད་ན་འགྲོ་བཅུག་ཟེར། འཐོར་བཅུག་དགོས་ཟེར། མ་འཆམ་པ་ཡིན་ན་འཐོར་ན་ཡག་ཤོས་རེད། ཆོལ་ཁ་ལོགས་ཀ་བྱས་ནས་འཐོར་གི་ཡོད་ན་འཐོར། ཆོས་བརྒྱུད་ལོགས་ཀ་བྱས་ནས་འཐོར་གི་ཡོད་ན་འཐོར། མང་པོ་ཞིག་ཕྱག་ལས་གནང་ནས་ད་ལྟའི་འདས་པའི་ལོ་བཞིའི་ནང་ལ་ཡ་ད་རྩ་བའི་སྐོར་དང་གསུངས་ཚར་སོང་མང་པོ་ཞིག་ད་འདས་པའི་ལོ་བཞིའི་ནང་ལ་ཡ་ཨ་ནི་ཁོང་གིས་ད་ཉམས་མྱོང་དང་བ་ཟེར་ན་ད་ད་རེས་སྲིད་སྐྱོང་ད་རེས་ལས་ཐོག་སྲིད་སྐྱོང་གི་ལས་ཐོག་ད་རེས་ལས་ཐོག་ཟུར་པ་སྲིད་སྐྱོང་གི་ ད་ལས་ཀ་འཐུས་ཤོར་ཆེ་ཤོས་ཅིག་ད་ག་རེ་ག་བྱུང་སོང་ཙང་སྐུ་ངོ་འདིའི་ཐོག་ལ་ཅིག་ད་དགོངས་ཚུལ་ག་རེ་ཡོད་ཅིག་ད་དྲི་བ་འདི་ཡིན། ཡོད་མ་རེད། ད་འཐུས་ཤོར་ཆེ་ཤོས་ག་རེ་ཕྱིན་ཡོད་རེད་ཟེར་ཡ་དེ་ཚོ། ད་དཔེ་མང་པོ་རེད། ད་ཉིན་ནས་ངས་ཞུ་རྒྱུ་འདི་ད་ཞུས་ངས་ཞུས་ད་ཚར་སོང་ཞེས་གསུངས་ཟེར་ཡིན། ད་གཅིག་འབུར་དུ་བཏོན་ནས་བྱེད་ཟེར་ཡ་འདི་ཏོག་ཙམ་ཁག་པོ་འདུག་གང་ལྟར་ང་སེམས་ཁྲལ་ག་རེ་ཡོད་ཟེར་ན། ཡང་བསྐྱར་ལོ་ལྔ་ནང་ལོགས་ག་རེ་གནང་གི་རེད་ཟེར་ཡ་དེ། སྐུ་མདུན་མཛད་པ་ཆགས་ས་རེད་ཆགས་ས་མ་རེད་ཟེར་དེ་སེམས་ཁྲལ་ཆེ་ཤོས་ཡིན། འདི་ཞིག་ང་ལངས་ཀྱི་ཡོད། དེ་མ་གཏོགས་ཅིག་ངས་ཡང་ཐག་གཅོད་བྱེད་ཐུབ་ཀྱི་ཡོད་ན་ང་ལངས་དགོས་རྒྱུ་མཚན་མ། དཔེ་ཆ་ཡག་པོ་ཡོད་པ་ཁྱབ་པ་མ་རེད་བ། དཔེ་ཆ་ཡག་པོ་ཡོད་པ་ཙམ་ཞིག་གིས་མི་གཅིག་གི་སྤྱོད་པ་ཡག་པོ་ཡོད་པ་དེ་ཁྱབ་པ་མ་རེད་བ། སློབ་སྦྱོང་བྱས་བཞག་པ་དེ་གའི་དེ་ཉམས་ལེན་བྱེད་དགོས་ཀྱི་འདུག་བ། དགོན་པའི་ནང་ལོགས་ལ་ཡང་བསླབ་བྱ་མང་པོ་ཞེ་པོ་ཞིག་བསླབ་ཀྱི་ཡོད་རེད་པ། ཡིན་ནའི་འདུག་ཟིན་མར་ཐོན་ཡོང་དུས་ཙམ་པ་ལ་ཡང་ཨ་ནི་སྤྱོད་པ་འཁྱེར་སྟངས་འདི་ངུར་སྨྲིག་གྱོན་པའི་གི་སངས་རྒྱས་ཀྱི་ན་བཟའ་གོན་པའི་གི་སྤྱོད་པ་ནང་བཞིན་ཅིག་བྱེད་མ་ཐུབ་པ་འདྲ་བོ་བྱེད་པ་ཡིན་ན། ཨ་ནི་དཔེ་ཆ་ག་ཚོད་བལྟས་པ་ཡིན་ནའི་ཆོ་གས་མི་འདུག་བ། ཉམས་ལེན་བྱེད་མ་ཐུབ་པ་ཡིན་ན། ད་དུང་མི་ཡིན་གྱི་ཨོ་ད་དེ་འདྲས་དེ། ངུར་སྨྲིག་གྱོན་འདི་ཚོའི་གིས་ད་དེ་འདྲས་བྱེད་ཀྱི་འདུག་ཟེར་ཡག་གི་ཞེན་པ་ལོག་ཡག་གི་གནས་སྟངས་འདི་འདྲས་ཆགས་མ་སྲིད་པ་རེད་མི་འདུག་བ། ཨ་མ་ལོ་ཚུལ་མཐུན་མ་བྱས་པ་ཡིན་ན། དེ་ཡིན་དུས་ཙམ་པ་འདི་ཚོའི་ཟབ། དེ་བལྟས་བྱས་ཉམས་ལེན་བྱེད་དུས་ཙམ་པ་ལ་ཡང་ཁོང་ཁྲོ་དང་ཞེ་སྡང་དང་གཏི་མུག་གིས་ཁེངས་བསྡད་པ་ཡིན་ན་དེ་ཆོས་སྦྱངས་པའི་གི་དོན་དག་དེ་འགྲུབ་ཡོད་མ་རེད་ད། བྱས་ན་ཉམས་ལེན་སྒང་ལ་ཡང་བྱེད་དགོས་དེ། གཞུང་ཆེན་བཀའ་པོད་ལྔ་ལྟ་ནས་ཕན་ཐོགས་ཡ་གང་ཡང་མི་འདུག་མི་ཚེ་སྐྱེལ་ཕན་གྱི་མི་འདུག་གནོད་སྐྱེལ་མ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་བཀའ་ཤག་ཐུན་མོང་ནས་དོན་གཅོད་ལ་བསྐོ་བཞག་བྱས་རྗེས་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཕྱི་ཟླ་8པའི་ཏ་རིག་24ཉིན་མོ་དེ་འབྱོར་བ་རེད། ད་དེ་འདྲ་ཟླ་བ་གཉིས་དང་ཕྱེད་ཀ་ལྷག་ཙམ་འགན་འཁུར་དགོས། ཨ་ནི་སྐུ་ཚབ་དོན་གཅོད་ག་འདྲ་ཞིག་བསྐོས་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་དང་ཨ་ནི་དེའི་སྐབས་ཀྱི་ད་ང་ཚོ་འཛིན་སྐྱོང་དང་ཆབ་སྲིད་འགན་འཁྱེར་མཁན་སྲིད་སྐྱོང་སུ་ཡིན་པ་ཡིན་ནའི་དགོངས་པ་མཐུན་པའི་ཐོག་ནས་ཨ་ནི་བསྐོ་བཞག་གནང་ཡ་དེ་འདུག་སེ་ཐུགས་ཐག་གཅོད་དེ་ཡོད་རེད། ད་དེ་ངས་ཞུ་དགོས་ཡ་གཅིག་དེ་ག་རེ་ཟེར་ན། བར་ལམ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཞིག་བཀའ་ཤག་ལ་དབང་ཆ་ཡོད་རེད་ཡོད་མ་རེད་ཟེར་ཡ་གནས་ཚུལ་དེ་འདྲའི་གྲོས་ཚོགས་ནང་ལ་ཡོང་གི་ཡོད་རེད་ལ། དེའི་རྐྱེན་པས་ཀྱི་མང་ཚོགས་ནང་ལོགས་ལ་གནས་ཚུལ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་པ་དེ་ད་ང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་དུས་འདི་ཅིག་ཁ་གསལ་པོ་བཟོས་བཞག་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཕྱིར་བསྡུ་ཆ་ཚང་གནང་བའི་རྗེས་གནང་བ་ཡིན་ན། དེའི་རྗེས་འབྲེལ་གྱི་ཡང་ལས་དོན་བྱེད་ཕྱོགས་ལ་ཡང་དཔེ་ཆ་དོན་གཅོད་བསྐོ་བཞག་བྱེད་སྟངས་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་འགྱུར་བ་ཏན་ཏན་ཅིག་འགྲོ་སྲིད་པ་རེད་ཟེར་ནས། འདི་ད་མཁྱེན་རྟོགས་ཤིག་བྱུང་ན་བསམ་ནས་འདི་ཞུ་བ་རེད། དེ་ཡིན་དུས་འདིའི་ཨ་མི་རི་ཀ་དོན་གཅོད་འགན་འཁྱེར་བའི་སྐབས་ལ་ཕྱོགས་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བ་ཡོད་པའི་སྐུ་ཚབ་དོན་གཅོད་ཟེར་ནས་ད་ལྟ་ང་ཚོ་ཐ་སྙད་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། སྔོན་མ་སྐུ་ངོ་ཏཱ་ར་ལགས་ཀྱིས་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་དོན་དག་ཐག་གཅོད་མཁན་མ་རེད་ད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་དེ་གི་དོན་དག་ལས་དོན་བྱེད་པོ་དེ་རེད་ད། བྱེད་མཁན་དེ་རེད་ད། དོན་བྱེད་རེད་ཟེར་ནས་གསུང་གི་ཡོད་རེད་ད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བའི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་གཅིག་བོད་མིའི་སྒྲིག་འཛུགས་ཀྱི་ཡང་སྐུ་ཚབ་མཚོན་པའི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལས་གཞི་རྒྱ་ཆེན་པོ་རེད་དེ། དོན་གཅོད་བསྐོ་བཞག་དང་འཕོ་འགྱུར་བྱེད་ཡག་གི་འགན་དབང་དེ་བཀའ་ཤག་ལ་ཡོད་རེད། རེད་བ། ད་དུང་། ཁྲིམས་སྒྲིག་དང་ཡོངས་སུ་མཐུན་པ་ཆགས་བསྡད་པ་བྱས། ཁྲིམས་སྒྲིག་དང་བྱས་ཙང་ད་དེ་འདྲའི་གི་ཁྲིམས་སྒྲིག་དེ་ཐོག་མ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་དང་། ཨ་ནི་དེའི་ལག་ལེན་གྱི་བརྒྱུད་རིམ་ད་སྒྲིག་བརྒྱུད་རིམ་ཅིག་ཡོད་རེད་བ། ལག་ལེན་གྱི་བརྒྱུད་རིམ་ག་འདྲ་ཅིག་གི་འོག་ནས། ག་འདྲ་ཅིག་གི་འོག་ནས་ཁོ་རང་སྐུ་ཚབ་དོན་གཅོད་ལ་ཡང་ཐོག་མར་བསྐོ་བཞག་བྱས་ཡོད་པ་གི་བཅའ་ཁྲིམས་དོན་ཚན་ད་ག་དང་། ལག་བསྟར་བརྒྱུད་རིམ་ད་ག་གི་ཐོག་ནས་ད་རེས་ལས་འགན་འཕོ་འགྱུར་བཏང་ཡ་དེ་ད་ག་རང་གི་གཅིག་པ་གཅིག་རྐྱང་གི་ཐོག་ནས་གནང་པ་ཞིག་ད་ལྟའི་གི་དོན་གཅོད་དེ་ལ་ངོས་ལེན་མེད་ལབ་ནས་ཞུ་ཡ་ཡིན། མ་འོངས་པར་འདི་ལ་ང་ཚོ། བོ་སི་ཊོན་ནས་ང་ཚོགས་གཙོ་ངེད་གཉིས་མཉམ་དུ་ཆར་སྐབས་ཅིག་ཟུར་འཐུང་རེད། མེད། ངེད་གཉིས་ལོ་བཞི་ལས་ཀ་མཉམ་དུ་བྱས། ན་རྣམ་པ་ཚོ་ལ་ཡ། འདི་ད་དོན་དག་སྙིང་པོ་ངས་ཞུ་ཡ་སྡོམ་འདི་ཡིན། མཐའ་མའི་དོན་ལ་ད་ལྟ་ཐག་གཅོད་དེ་རྒྱུ་མཚན་ལྡན་པ་ཅིག་ཁྱོན་བྱུང་མ་སོང་། ཨ་ནི་ཚོགས་ཆུང་ཟུར་འཛུགས་ཀྱིས་བཀའ་ཤག་ཐེ་ཇུས་མེད་ཐོག་ཟུར་འཛུགས་ཚོགས་ཆུང་ཟེར་དགའ་བསུ་ཞུ་རྩིས་པ་ཞུ་གི་རེད། དེ་ཞུ་ཡ་ཡིན། མི་འདུག་ལ། ཅིག་ཐེ་ཇུས་ཞུ་ཡ་ཡོད། ཁོང་ཡིན་ན་ད་ཐུག་ཡོད་ཟེར་ན་ད་ལྟ་ཚོ་ལ་ཆ་བཞག་ན། ད་འདི་ད་གོང་ལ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 ་ཐུགས་རྗེ་ཆེ། ང་གོང་ལ་གོང་ལ་ཇུ་ལ་ཀམ་ཇུ་ལ་གོང་གོང་ལ་གོང་ལ་གོང་དངོས་གྲུབ་ཚེ་རིང་ལགས་ཐུགས་རྗེ་ཆེ། གོང་ལ་སྐར་མ་གཅིག་ང་སྐར་མ་གཅིག་ཐུགས་རྗེ་ཆེ། གོང་ལ་སྐར་མ་གཅིག་འདི་ནང་གི་བསྡད་ཁྱེད་རང་ཚོ་སྙན་ཞུ་ཞིག་འདུག་ཨ། དེ་ཨིན་ཇི་ཨིན་ཇི་ཞིག་དེ་ཨིན་ཇི་ཞིག་ཨིན་ཇི་མཉམ་དུ་ཡོད། ད་ལྟ་འདི་ནང་ད་ལྟ་མིང་དང་འདི་གས་མི་འདུག་དེ་འདྲས་ཞིག་བྱུང་ན་ཨ་ང་ཚོས་འདི་ཕར་ཕུལ། དེ་ནས་ད་ལྟ་གསུངས་པ་དེ་ང་ཚོ་ཆུ་ཚོད་100ཡོད་རེད། ང་ཚོ་བཀའ་ཤག་ལ་ཡང་མི་མང་གིས་དེ་གསུང་གི་འདུག་ཟེར་བྱས་ཨིན་ཇི་དེ་མཚན་རྟགས་ཅིག་བསྐྱོན། ཨ་ནི་ཁ་བྱང་དང་འདི་རྒྱབ་ཚང་ཞིག་བསྐྱོན་ན་ཨ་ནི། ང་ཚོ་དགོངས་པ། ཁོང་ལ་རྣམ་རྒྱལ་ཁོང་ལ་ཁོང་ལ་ཐུགས་རྗེ་ཆེ། སྐར་མ་གཅིག་ཞུ། ཁོང་ལ་ངའི་མིང་ནོར་བུ་བསམ་གྲུབ་ཡིན། དགོངས་ཚུལ་ཞིག་བཞག་ནས་ཡིན། སྔོན་མ་ང་ཚོ་2013་14་དེ་བར་ལ་གཞོན་ནུ་རྙོག་དྲ་མང་པོ་འདུག་ཁོང་ལ་དེབ་ཐེར་མཁྱེན་གྱི་རེད་པ། ག་དུས་ན་བཙན་བྱོལ་གཞུང་བར་ལ་ལངས་ཕྱོགས་བརྟན་པོ་འདི་ངས་བྱེད་ནི་ཐུགས་རྗེ་ཆེ། ད་ལྟ་ད་ང་སྐད་ཆ་ཞུ་དུས་དེ་འདྲ་ཡིན་པ། གང་ཅི་གསལ་བོ་ཅིག་ཡག་པོ་ཅིག་བཟོ་རོགས་གནང་། ཨ་ནི་ཨ་མེ་རི་ཀ་ཆ་བཞག་ན་དམངས་གཙོ་ཡང་དག་པ་ད་ལྟ་ཆགས་ཡ་དེ་མི་གི་སྲོག་འགྲོ་སོང་མང་པོ་བཏང་ཡོད་རེད་པ། ངས་སྐད་ཆ་ཁ་ཐུག་ཡོད་ད་རེད། ད་ག་ད་ག་དམངས་གཙོ་ཡང་དག་པ་ཆགས་ཡོད་མ་རེད། ང་ཚོ་བཙན་བྱོལ་གཞུང་དེ་གོང་ས་མཆོག་གིས་མར་གསོལ་རས་གནང་ཡོད་རེད་པ། གོང་ས་མཆོག་གིས་མར་གསོལ་རས་གནང་ཡོད་རེད་པ། ད་ལྟ་གསོལ་རས་གནང་གི་འདུག་སྐར་མ་གཅིག་ཞོག་གསོལ་རས་གནང་རེད། ད་འདི་ལ་ད་ལྟ་བར་དུ་ང་ཚོ་བོད་པ་དཔེ་མ་སྲིད་ཡག་པོ་བསྡད་ཡོད་རེད་པ། ད་རེས་འདི་ལ་རེད་པ་འགན་ཆེན་པོ་ཞེ་པོ་ཅིག་བཀའ་ཤག་ལ་ཞུ་རོགས་གནང་། ང་མིང་དང་གཞིས་ཆགས་དང་ཚང་མ་ཞུ་དགོས་རྒྱུ་མཚན་དེ་མ་འོངས་པ་ཁྱད་མཚར་པོ་དེ་འདྲ་ཆགས་པ་ན་བཀའ་ཤག་འདི་ལ་འགན་ཡོད་ད། ད་དེ་ཡིན་ད་ནི་ཀྱང་ད་གོང་ལ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གནང་། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་རེད་པ། ཁོང་ལ། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་རེད་པ། ཁོང་ལ་ང་ཚོ་ད་མི་མང་ལ་ག་རེ་ག་རེ་ཞུ་ད་སྒྲིག་འཛུགས་ག་རེ་ཞུ། མ་མ་ཁོང་ལ་ཅིག་ཁོང་ལ་ཁོང་ལ་ཅིག་representative ར་མ་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། North American གི་representative ར། ང་ཚོ་ཏི་ལེ་ཏི་ལེ་ཆ་ཚང་གྲུབ་སོང་ཨ་ངས་མ་མི་མང་ཡིན། མ་རེད་མ་རེད། ང་ཚོ་རྐང་བཙུགས་ནི་དེ་རྐང་བཙུགས་ནི་ཕ་གིར་ཁོང་ལ་དེ་དེ་ཉི་མ་ཉི་མ་ཚ་བོ་འདི་འདྲ་ཞིག་ཉི་མ་ཚ་བོ་འདི་འདྲ་ཞིག་ཏི་ལེ་ཏི་ལེ་ག་དུས་གྲུབ་ག་དུས་གྲུབ། མི་རྒན་གོག་ཚོ་ཅིག་གཟིགས་དང་རྒན་གོག་མང་པོ་ཅིག་ཕྱི་ལོགས་བཞུགས་ཡོད། ཚང་མ་མཉམ་ཆུང་རྐྱང་རྐྱང་རེད། མ་རེད་མ་རེད་མ་རེད། མ་རེད། ཁོང་ལ་འགན་ཁུར་བ་མ་རེད། ཁོང་ལ་སྒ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 ང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐད་རྡོར་དང་སྲིད་སྐྱོང་པུ་ར་མ་བི་ནི། ཁོང་ལ་མ་བི་ཀ་རབ་ཀ་རབ། བའི་བན་དི་ཨ་ཡ། ཁོང་ལ་མ་ཅིག་ཕེབས་རོགས་གནང་ཁོང་ལ། ད་ལྟ་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་ཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་ཚོ་ཚང་མ་སྤྲོད་ནས་ཁྱེད་རང་ཚོ་ ཁྱེད་རང་ཚོ་བཀའ་ཤག་འདི་ནང་ང་ཚོ་ ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱིན་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་མཁན་འདི་འདྲས་ལ་པི་བོར་ད་ཁྱོད་ཚོས་ཀྱི་ཁྱོད་ཚོ་འགན་འཁྱེར་ད། སྐད་རྡོར་ག་རེ་རེད། སྐད་རྡོར། སྐད་རྡོར་ཁོ་ག་ཅི་རེད་ཁོ་སྐད་རྡོར་གི། དེ་རིགས་སྐད་མ་རྒྱབ་ང་ཚོ་ད་དེ་བློ་བཟང་སེང་གེ་ང་ལ་མ་རེད་ད། ཨ་ལས་བྱེད་ཐུབ་པ་མ་རེད། ད་དེ་ཀ་རབ་ཤན་ག་ཀ་རབ་ཤན་ག་དེ་ལ་ཀ་རབ་ཤན་ཀ་རབ་ཤན་ག་ཀ་རབ་ཤན་དེ་ག་རེ། མི་པུ་ར་གི་བི་ཌིའོ་རྒྱག་ཡ་ཡོད་མ་རེད། ཀ་རབ་ཤན་དེ་ར་བོད་མི་མང་ཚང་མ་ག་ཞིག་ད། འདི་ལོ་ད་དེ། ཨ་ལས་ཡ་ཡ། འདི་ལོ་ད་འདི་ལོ་ད་འདི་བློ་བཟང་སེང་གེ་ད་ཁོང་ཚོ་པུ་ར་ཁ་ཅིག་ད་འདི་བོད་མི་མང་ཞིག་ད་ང་ཚོ་འདི་ཡོད་ད་ཧ་གོ་སེ། ཨོ། ངས་ཧ་གོ་མ་སོང་། ཁྱེད་ཚོ་ཀ་རབ་ཤན་ལ་ན་ག་རེ་རེད། ཀ་རབ་ཤན་ལ་ན་ང་ཚོའི་བོད་མི་མང་ཚང་མ་ཁ་ཅིག་གི་འདི་ཨིན་ཀླུ་ཌི་ཡོད་ད་འདི་པུ་ལ། བློ་བཟང་སེང་གེ་སྐད་ཆ་གཅིག་པུ་མ་རེད་ད། བློ་བཟང་སེང་གེ་ཀ་རབ་ཤན་བྱས་ཡོད་ར། ཀ་རབ་ཤན་ལ་མ་ལབ་གི་མེད་ད། ད་འདི་ཚོ་བློ་ད་འདི་མ་རེད། ཁྱོད་ཀ་རབ་ཤན་ལབ་སོང་ཨ། མ་རེད་འདི་ཚོ་ཀ་རབ་ཤན། རྒྱབ་སྐྱོར་དེ་ཚོ་རྗེས་མ་ནས་ས་ཡ་གཅིག་དང་ཕྱེད་ཀ་གི་བུ་ལོན་དེ་ཚོ་ཁོང་ཚོས་སྤྲད་ཡ་ཡིན་གྱི་རེད། སྤྲང་པོ་དེ་ཚོ་ལོ་ཁ་ཤས་རྗེས་ན་ཁོང་ཚོས་སྤྲད་ལབ་ནས་ཁོ་རང་ཚོ་གྷ་རན་ཊི་བྱས་ནས་ཁོང་ཚོས་སིག་ནེ་ཅར་རྒྱག་ལབ་དགོས་རེད། སྤྲང་ཤང་ཧ་འདོད་ཀྱི་ཁོ་ལ་ཕེབས་བསུ་ཞུ་ག་ལས་ཀ་ཅིག་ཁ་ཁྲག་སྐྱུག་སྐྱུག་མ་སྤྲང་པོ། ད་ཁོ་མ་ཨེ་རོ་པི་ལེན་གནམ་གྲུ་ལ་འགྲོ་ན་མ་སྡུག་ཤི་རྒྱག་ན་མ་ཤི་གི་རེད། ཁོ་ཉི་མ་གཅིག་ཀི་རེ་ཤི་གི་རེད། ཁོ་སྤྲང་པོ་ཀེན་སར་ན་པུ་ར་བྱེད་ཤོ་མི་དེ་བློ་བཟང་སེང་གེ་སྡུག་ཤི་རྒྱབ་རྒྱུ། ཞུ་ཡ་ལ་ཡ། ད་ལྟ་ཉེ་ཆར་ཁྲིམས་ཞིབ་པ་གསུམ་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་འཕོ་འགྱུར་བཏང་པ་ཡིན་ཟེར་བྱས་གྲོས་ཚོགས་ནང་ལ་ཡང་དུས་ཚོད་བཞག་པ་རེད། དུས་ཚོད་བཞག་པའི་རྒྱུ་མཚན་བལྟས་རྗེས། His Holiness didn't even understand that because His Holiness has little impairment in the left ear. སྐབས་16གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་འདི། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་བཤད་བྱས། ད་ འདུག་སེ་ཅིག་བལྟས་དུས་ཧ་ལམ་ཅིག་དབུས་བོད་མིའི་སྒྲིག་འཛུགས་ཁྱེད་རང་གིས་ཧྲ་ཐག་ཐག་ཡོད་གསུང་གི་འདུག་ད་ང་ཚོ་བལྟས་པ་ན་དབུས་བོད་མིའི་སྒྲིག་འཛུགས་ཧ་ལམ་ཅིག་སྲིད་དབང་སྒེར་གཅོད་པའི་ལམ་མ་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲ་དང་བློ་འཚབ་ར་དོགས་པ་ཡོང་གི་འདུག་ད་དོན་ངོ་མ་ཨ་ནི་རྡ་རམ་ས་ལ་དེ་འདྲ་ཅིག་བཀའ་བློན་བསྐོ་ཐུབ་ཀྱི་མེད། ཆེས་མཐོའི་ཁྲིམས་ཞིབ་བསྐོ་ཐུབ་ཀྱི་མེད། སྤྱི་འཐུས་ཚོགས་མེད་པ་དེ་ག་པར་ཐུག་ཡོད་རེད་ད། སྲིད་དབང་སྒེར་གཅོད་པ་ཟེར་དུས་སྲིད་དབང་སྒེར་གཅོད་པ་སུས་བྱེད་ཀྱི་འདུག་གསུངས། ད་སྤྱི་འཐུས་སྲིད་དབང་སྒེར་གཅོད་པ་བྱེད་ཡ་དེ་སྤྱི་འཐུས། གཏམ་དཔེ་ཅིག་སྐད་གྲགས་ཤིག་ཆགས་སོང་། ལྟད་མོ་ལྟ་མཁན་དང་ལྟ་རྒྱུ་མཁན་ཟེར། ངས་བསམ་བློ་བཏང་པའི་སྐབས་ལ། སྔོན་མ་ང་ལྟད་མོ་ལྟ་མཁན་ཅིག་བསྡད་ཤག 2021གི་ཕྱི་ཟླ་11གི་ཚེས་10ནས་རྟ་རྒྱུག་རྒྱུ་ཁེལ། 2013ནས་2021བར་དུ། ཚོར་བ་རྣོ་པོའི་ངང་ནས། དེ་བཞིན་དུ་ཚོད་མཁན་ཟླ་བ་གཉིས་གསོད་དགོས་མེད། གང་ཅི་རེད་ད་ཅིག་བྱས་མེད་ན་སེམས་འཚབ་བྱས་ནས་ལྟད་མོ་ལྟ་མཁན་གྲངས་བསྡད་ནས་སེམས་འཚབ་ཤུགས་ཆེན་པོ་བྱས་ནས་བསྡད་དེ་ངས་ལོ་གསར་བྱས། ད་2021གི་ཟླ་བ་སྤྱི་ཟླ་11གི་ཟླ་བ་སྤྱི་ཟླ་11གི་ཚེས་10ནས་རྟ་རྒྱུག་མཁན་གྲངས་ལ་སླེབས་པ་རེད་པ། ཨ་ནི་དངོས་གནས་དྲང་གནས་ལྟད་མོ་ལྟ་བའི་སྐབས་ལ། ལས་སླ་པོ་ཡིན་མཐོང་བ་དེ་རྟ་རྒྱུག་པའི་སྐབས་ལ་དཀའ་ངལ་བསམ་གྱིས་མི་ཁྱབ། གཞན་དབང་སྟབས་བསྟུན་སྟབས་བསྟུན་ལས་སླ་པོ་ཅིག་ཅི་ཡང་མེད་པ་རེད། རྣམ་པ་ཚོ་ལ་ཞུ་ཡག་ཅིག་ག་རེ་ཡིན་ལབ་ན། ཁྱེད་རང་ཚོ་གི་སྐུ་ཚབ་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ལ་ཡར་བཅར་བྱས་ནས་ཁྱེད་རང་ཚོ་མི་མང་གི་གནས་སྟངས་འདི་ཚོ་དེ་ཕེབས་དགོས་ཡག་གི་རྒྱུ་མཚན་དང་འདི་ག་དེ་ཆ་ཚང་ཅིག་ཨ་ནི་ངོ་ཐུག་བྱས་ནས་ཅིག་ཞུ་ཡག་གི་མི་མང་གི་རེ་བ་གནང་གི་འདུག་ལབ་བྱས་ནས་དེ་བཅར་བྱས་ནས་སྙན་སེང་ཞུས་ཡོད། གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་རྒྱ་གར་ང་རང་ཚོ་དེ་ཕེབས་མཁན་གྱི་སྐུ་སྲུང་བ་དེ་ག་དེ་གི་ཐོག་ནས་ཡིན་ནའི་ཨ་ནི་བྱུང་བ་ཡིན་ན་དང་པོ་ང་ཚོ་ཞི་འཇམ་པ་ཅིག་སྒང་ནས་འགྲོ་ཐུབ་ཡག་གི་འབད་བརྩོན་ཅིག་གནང་དགོས་ཀྱི་འདུག་གང་ཡིན་ཟེར་ན། ད་མ་ནི་བཤད་བསྡད་ན་ག་རེ་ཕན་ཐོགས་རེད། འདི་གསུང་མ་སྐྱོན་རོགས་གནང་ལོ་འདི། རྣམ་པ་ཚོ་ཚང་མ་ཞུ་ཞུ། ཁོང་སྐར་མ་གཉིས་ནང་ཚབ་བྱེད། ལགས་སོ། ཨ་ནི་ད་ནི་ངའི་དྲི་བ་དེ་གཙོ་བོ་དེ་ཁྲིམས་ཞིབ་པ་རྣམ་པ་ཚོ་ཡིག་ཆ་39དང་འབྲེལ་བའི་ཐོག་ནས་སྤྱི་འཐུས་31སམ་སྤྱི་འཐུས་གསུམ་ཆ་གཉིས་ཀྱི་གནས་དབྱུང་བཏང་པ་རེད། ད་འདི་ཡིན་པ་ཡིན་དུས་ཙམ་པ་ལ་ད་ལྟའི་སྐབས་ལ་ཡང་ང་ཚོ་ཚང་མ་འཇམ་ཐིང་ཐིང་བསྡད་པ་ཡིན་ན་མ་འོངས་པ་ལ་སྤྱི་འཐུས་ཀྱིས་བཞག་པའི་ཐག་གཅོད་དེ་གང་དྲན་དྲན་ཆགས་ཀྱི་རེད་དམ་མ་རེད་ཞུ་ཡས་གཅིག་དེ་ཡིན། གཉིས་པ་དེ་གོང་ས་མཆོག་ཆབ་སྲིད་ཀྱི་འགན་འདི་རྒྱ་ནག་གཞུང་གིས་བརྩིས་པ་ཡིན་ན། ཆབ་སྲིད་འགན་ཚང་མ་སྤྲད་ཡོད་མ་རེད། རྫུན་མ་བཤད་རེད། རྒྱ་ནག་གིས་འདི་བཤད་ཀྱི་ཡོད་རེད། འདི་བཤད་པ་གཞིར་བཟུང་ཡིག་ཆ་39དང་འབྲེལ་བའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་རེད། མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་ན་རེད། ཁོང་གིས་འདིའི་ཐོག་ལ་ཐེ་བྱུས་བྱས་བྱས་སྤྱི་ཚོགས་ནང་ལོགས་ལ་གནད་དོན་ཆེན་པོ་ཆགས་པ་འདིའི་ཐོག་ལ་ཡང་བསམ་ཚུལ་ཡོང་གི་རེད་དམ་མ་རེད། དྲི་བ་གཉིས་པ་འདི་ཡིན། ཨ་ནི་གསུམ་པ་འདི། སྔོན་མ་སྲིད་སྐྱོང་ཁྱེད་རང་འོས་མི་བཞེངས་པའི་སྐབས་ལ་ཡང་མི་མང་ལ་བདུན་ཕྲག་རེ་རེ་ལ་དྲི་བ་དྲིས་གོ་སྒྲིག་གི་ཡིན་གསུངས་བཞག་པ། འདི་རྩ་ནས་སྤྲད་མ་སོང་ཞུ་ཡས་གཅིག་དེ་ཡིན། ད་རེད་ཚར་རེད། ཨོ་ཀེ། བོད་ནང་གི་གནས་ཚུལ་འདི་ཡུལ་སྐོར་གྱི་གནས་ཚུལ་འདི་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་འདུག་བོད་ནང་གི་གནས་ཚུལ་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་མི་འདུག་སྲིད་སྐྱོང་ཁྱོད་རང་གིས་གལ་ཡོད་མ་རེད། བོད་ནང་ལོགས་ལ་སྡིངས་ཆ་ཡོད་མ་རེད་གསུངས་བཞག་ཡུལ་སྐོར་ལ་སྡིངས་ཆ་ཡོད་མ་རེད་གསལ་པོ་ཞུ་ཡས་ཡིན་རེད་བ། འདི་ཡིན་པ་ཡིན་དུས་ཙམ་པ་ལ་ཡུལ་སྐོར་གྱི་མི་ལ་འདི་དབྱིན་ཇིའི་ཐོག་ལ་ཡང་ཕབ་བསྒྱུར་བྱས་ནས་བཤད་པ་ཡིན་ན་ཕོག་ཐུག་འགྲོ་གི་རེད་དམ་མ་རེད། འདི་ག་ལ་ཁྱེད་རང་གིས་དགོངས་པ་བཞེས་ཡོད་དམ་མེད་ཞུ་ཡས་གཅིག་དེ་ཡིན། གོང་ས་མཆོག་གིས་སྨན་བཅོས་ཀྱི་ཆེད་དུ་ཨ་ནི་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་ཡོད་གསུང་གིན་གསུང་གིན་ལ་ཡང་དགག་བྱ་དགོས་པ་མང་པོ་ཅིག་ལ་གཟིགས་ནས་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་པ་རེད། ངས་གནས་ཚུལ་ཚང་མ་ཤེས་ཀྱི་ཡོད། མ་འོངས་པ་ལ་ཤེས་ཀྱི་ཡིན་གསུངས་བཞག་འདི་ག་དུས་ཤེས་ཀྱི་ཡིན། སྲིད་སྐྱོང་ཁྱེད་རང་འོས་མི་ལངས་པའི་སྐབས་ལ་ཨ་ནི་ཅིག་ག་རེ་གསུངས་ཡོད་རེད་ཟེར་ན། གདན་ས་ཆེན་པོ་འདི་ཚོ་ཚང་མ་གཞུང་པོ་ཏི་ལྔ་ལ་ལྟ་ན་མ་ལྟ་ན་ལོ་བཅུ་གྲངས་ལྟ་ན་མ་ལྟ་ན་མི་ཚེ་སྐྱེལ་ལ་མ་གཏོགས་ཕན་གྱི་མ་རེད་འདི་གསུངས་བཞག་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གཞུང་པོ་ཏི་ལྔ་ལྟ་ཡས་འདི་ཚེ་འདི་བློས་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ཆེད་དུ་ཨ་ནི་སློབ་གཉེར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན་སྲིད་སྐྱོང་ཁྱེད་རང་གིས་འདི་སྒང་ལ་དགོངས་ཚུལ་ག་རེ་ཡོད། བོད་ནང་ལ་རང་ལུས་མེར་སྲེག་བྱེད་མཁན་ད་ལྟ་བར་ག་ཚོད་བྱུང་ཡོད་རེད། གསང་བའི་ཐོག་ནས་བོད་ལ་འབྲེལ་བ་100%ནང་ནས་ཆ་བཞག་པ་ཡིན་ན་བརྒྱ་ཆ་ག་ཚོད་བྱེད་ཐུབ་ཀྱི་ཡོད་ཁྱེད་རང་གིས་རེད་བ། འདི་ཡིན་པ་ཡིན་དུས་པ་ནི་མ་འོངས་པ་ལ་ཡང་སྲིད་སྐྱོང་ཁྱེད་རང་གི་འོས་མི་རང་གི་སྐབས་གཅིག་ལ་ཡང་། ངའི་མིང་རིག་འཛིན་མི་འགྲོ། ཕི་ལམ་དུ་ཟེར་ཡོད་ཡིན། ད་ངས་སྤྱིར་བཏང་གི་ཁོང་ལ་ཡིན་ན་མི་ཡོང་ཕར་ཚུར་ཕེབས་དུས་ག་རེ་གསུང་གི་འདུག་ན་རྒྱ་གར་ལ་བཤད་མ་ཤེས་ཕེབས་པ་མ་རེད་ཟེར་ན་དོན་འདི་བཤད་ཤོག་ཨ་ནི་དེང་སང་ཁ་སང་ཉེ་ཆར་ཝི་སི་ཀོན་སིན་ལ་ག་རེ་གསུངས་ཞེས་ཞུས་པ་ཡིན་ན་ག་རེ་བཤད་ཡོད་པ་ནི་འཇམ་པོའི་ཐོག་ནས་དཔང་རྟགས་འདི་ནས་བཤད་ཤོག་གསུངས་སོང་། ད་ངས་དེ་རིང་འདིར་དཔང་རྟགས་ཆ་ཚང་འཁྱེར་ཡོད། རྣམ་པ་ཚོ་གལ་སྲིད་ང་ཚོ་གོ་སྐབས་གནང་ན་ང་དཔང་རྟགས་བཏང་གི་ཡིན་ད། དུས་ཚོད་མེད་ན་བཏང་ཟིན། ཡིན་ནའི་ངས་ཡིག་ཐོག་ཏུ་ཀློག་གི་ཡིན། གལ་ཆེན་པོ་རེད། དང་པོ་དེ་གོང་ས་མཆོག་ལ་མཚན་ཤས་བཟོ་མཁན་སྤྱི་ཚོགས་ནང་ད་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཁ་ཤས་ཤིག་སྤྱི་ཚོགས་ནང་ཡོད་འདུག་པ་རེད། དེ་དང་འབྲེལ་བའི་ཐོག་ནས་ཁོང་ལགས་ཀྱིས་འོས་བསྡུ་སྐབས་སུ་མེ་ནི་ཕེ་སི་ཊོ་འོས་བསྡུ་གི་དྲ་ཚིགས་ནང་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། བདེ་སྲུང་གི་ལས་དོན་ཐོག་ལ་ད་དོན་ཚན་དགུ་པའི་ད་དོན་ཚན་དགུ་པའི་ནང་ཀ་པ་ཁ་པར་ལ་ག་རེ་བྲིས་ཡོད་རེད་པ་ཚོ་ངས་བྲིས་རྒྱུ་བཟོ་རྒྱུ་མ་རེད་ཞུས་པ་ཡིན། ག་རེ་བྲིས་ཡོད་ཞུས་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་། བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་འཚེམ་ལུས་མེད་པ་བྱ་རྒྱུ་ཟེར་ཁོང་ལ་ཡིན་པས། འོས་བསྡུ་གི་བྲིས་ཞེས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་གཅིག་འདི་ཡིན། དཔང་རྟགས་གཅིག་ད་དེ་ནས་ཁོང་ལ་སྲིད་སྐྱོང་ལ་འཁོད་ཚར་བའི་དཀྲུག་རྒྱག་ག་སླེབས་ཚར་བའི་རྗེས་ལ་བཀའ་ཤག་གིས་ཤོག་གཉིས་བཏང་ཡོད་རེད། ཤོག་དམར་པོ་གཉིས་བཏང་ཡོད་རེད། ཤོག་གཉིས་པ་ནང་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་གང་ན་སུ་ཡོད་ལ། ས་ཆ་ག་པར་བསྡད་ཡོད་པ་ནས་མཚན་སྨོད་ཞུ་མཁན་ལ། གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན་ཟེར། གང་ལྟར་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་ཟེར་དེ་འདྲ་བྲིས་ཡོད་རེད། ཡོ་རོབ་ཀྱི་ཉེན་མཚང་བརྟོལ་བའི་རྗེས་འབྲས་སུ། རྗེས་འབྲས་རང་ཐོག་ཏུ་ད་གང་ལྟར་དཀའ་ངལ་ག་རེ་སོ་སོ་གྲ་སྒྲིག་བྱེད་ཐུབ་དགོས་རེད། གཉིས་པ་དེ་ཡིན། ད་དེའི་རྗེས་ལ་ན་ནིང་གྲོས་ཚོགས་ནང་ལ་ཡང་ང་ཚོ་བཀུར་འོས་སྤྱི་འཐུས་ད་མཚན་ཞུས་ཀྱང་འགྲིག་འདུག་ཀ་ར་བསོད་ནམས་ལགས་ཀྱིས། ཨ་རིའི་གནས་སྡོད་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་ཀྱི་མིང་བཏོན་བྱས། མི་ལ་རང་བཙན་གྱིས་ག་རེ་གསུངས་ཡོད་ཞུས་པ་ཁ་སང་ག་རེ་བཤད་ཡོད་ལབ་པ་ཡིན་ན་དགོངས་དག་རྒྱལ་བ་རིན་པོ་ཆེ་གིས་ཀོ་རོ་ནའི་དུས་སྐབས་སུ་སྒྲོལ་མའི་གཟུངས་སྔགས་བགྲངས་པ་ཡིན་ན་ཕན་གྱི་རེད་གསུངས་ཡོད། ཡིན་ན་མི་ལ་རང་བཙན་གྱིས་དེ་འདྲ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་ནང་འཛུལ་དགོས་ཡོད་མ་རེད་བཤད་ཡོད། འདི་ཡང་ངས་འདི་འཁྱེར་ཡོད་རེད་བ། ངས་བཏང་ན་འཛུལ་བཟོ་གི་རེད། ད་ག་ནས་དེ་སྐབས་སུ་སྐུ་ངོ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་སྐབས་སུ། མི་གཉིས་ཀྱི་མིང་བཏོན་སོང་། ཨ་ནི་ངས་རྗེས་མ་ལན་རྒྱག་གི་ཡིན་ཟེར་གསུངས་ཡོད་རེད་བ། སྐུ་ངོ་ལགས་མཁྱེན་གྱི་རེད། དེ་དཔང་རྟགས་ཡོད་རེད་བ། ད་དཔང་རྟགས་དེ་ཡོད། ད་ངའི་དྲི་བ་ག་རེ་ཟེར་ན། འོ་འདི་མི་གཉིས་འདིའི་ཐོག་ལ་ད་སྤྱི་འཐུས་ཚོ་ད་ལོ་གཅིག་བཟོ་གི་འདུག་དེའི་རིང་ལ་སྐུ་ངོ་ལགས་ཀྱིས་བཀའ་ཤག་གིས་མི་དེ་གཉིས་ལ་འབྲེལ་བ་བྱེད་ཡི་བྱེད་མེད། མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་འབྲེལ་བ་བྱེད་ཡི་བྱེད་མེད། འབྲེལ་བ་བྱེད་ཡོད་ན་ལན་ག་རེ་རག་སོང་། འབྲེལ་བ་བྱེད་མེད་ན་མ་བྱེད་པ་རྒྱུ་མཚན་ག་རེ་རེད། འདི་དང་ད་སྐུ་ངོ་ལགས་ཁ་སང་ས་རེད། སྐར་མ་གཉིས་ལྷག་པ་ཕྱིན། འདི་རྗེས་ལ་བཏང་དགོས་ན་རྗེས་ལ་བཏང་། གཉིས་དང་ཕྱེད་ཀ་ཕྱིན། ཏི་ཙི་མེད་དེ་དྲི་བ་ཆ་ཚང་བྱས་ཡོད་བསམ་ཡོད་ཙང་། གཉིས་པ་དེ་ག་རེ་ཟེར། སྐུ་ངོ་ལགས་ཁ་སང་ལན་ཌན་ནས་ཚུར་ཕེབས་རེད། ཨོག་སི་ཕོར་ལ། དེ་དུས་ག་ལ་དྲ་རྒྱའི་ནང་ལ་ཡོངས་གྲགས་རེད། མི་སྡིག་པ་རང་ཚ་ཟེར་གྱི་མི་ཞིག་རེད། བོད་མི་རེད་ད། ཁོ་རང་གིས་ཁོ་རང་མཉམ་དུ་ལ་སྐུ་ངོ་ལགས་ཀྱི་པར་ཅིག་ཁྱེད་ཚོ་དྲ་རྒྱའི་འགྲོ་བསྡད་ཡོད་རེད། པར་དེ་ཡིན་པ་ཡིན་ན་ངས་འདི་འཁྱེར་ཡོད་ན་ཁ་སང་ལ་དགོངས་ན་ངས་བཏང་དགོས་ཁྱེད་རང་ཚོ་ལ་དགོངས་ན་ཡིན་མ་བྱས་ན། འདི་ན་ཁོ་རང་གིས་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན་པར་མཉམ་དུ་རྒྱག་བྱས། ད་གང་ལྟར་བོད་ཀྱི་སྲིད་སྐྱོང་དང་དེ་འདྲ་ཐུག་བྱས་ཡོད་རེད། ད་དེ་ཡིན་དུས་དེ་ཚོ་ལ་ནི་སྐུ་ངོ་ལགས་ཀྱིས་ཕྱོགས་གཅིག་ནས་བཀའ་ཤག་གི་གདོང་ལེན་འཚེམ་ལུས་མེད་པ་བྱ་རྒྱུ་དང་། དེ་ལ་ཉེས་འབྲས་ག་རེ་ཡོད་སོ་སོས་འཁྱེར་དགོས་གཅིག་གསུངས། ཨ་ནི་ཕྱོགས་གཞན་པ་ནས་སྡིག་པ་རང་ཚ་འདྲ་བོ་དེ་ཡིན་ན་པར་རྒྱག་པར་དེ་གང་ལྟར་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དེ་འདྲ་འགྲོ་ནས་དེ་འདྲ་ལྷག་རེད། ཁ་སང་ལ་ལྟ་བའི་ཡོང་འདི་ག་རེ་རེད། Thank you མགོན་ལགས། ཐུགས་རྗེ་གནང་མགོན་ལགས། ངའི་མིང་ཀརྨ་ལི་རེ་ཡིན། ཨ་ནི་སྤྱི་བཏང་གི་ད་ལྟ་འདི་དྲི་བ་དྲིས་ལན་འདི་ཏོག་ཙམ་ང་ཚོ་ལ་གོ་སྐབས་ཡག་ཙམ་གནང་ན་ཡག་པོ་འདུག་བསམ་གི། དེ་ང་ཚོ་འདི་སྐར་མ་གཉིས་འདི་ཏོག་ཙམ་ཡང་བཙན་འགྲོ་གི་མཐོང་གི་འདུག་བ། དེ་ནས་ཁ་ཤས་ཡང་མང་པོ་དོགས་པ་མང་པོ་དེ་འདྲ་ཡོད་ཀྱི་རེད། ཡང་ཞུ་འདོད་ཀྱི་བྱེད་མཁན་མང་པོ་ཡོད་ཀྱི་རེད་བསམ་གི་འདུག་བ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་དུས་ནས་གསུང་གི་འདུག་དྲི་བ་ག་ཚོད་བསྐུར་ན་ལན་རྒྱག་གི་ཡིན་གསུངས་སོང་། དེ་ནང་བཞིན་དྲི་བ་བསྐུར་མཁན་ལ་དྲི་བ་ཡག་པོ་གནང་ན་ཡང་ངས་ཡག་པོ་རེད་བསམ་གི་འདུག་བ། ད་ལྟ་ང་ཚོ་སྤྱི་བཏང་གི་ཆུ་ཚོད་བརྒྱད་ཆུ་ཚོད་3་རེ་ཅིག་མ་ཞིག་ཡོད་མ་རེད་དེ། དྲི་བ་དྲིས་ལན་བྱས་དེ་ལ་དུས་ཚོད་ཞེ་དྲག་མེད་དེ་ངས་མཐོང་། ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། རང་བཙན་ལག་དེབ་སྐོར་ལ་ཡིན། རང་བཙན་ལག་དེབ་དེ་སྤྱི་བཏང་གི་ད་ང་རང་ཚོ་བོད་ད་བཙན་བྱོལ་ནང་ལ་ཡ་ད་རང་བཙན་ལག་དེབ་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། དེ་ང་ཚོ་དཔེ་མི་སྲིད་ཐབས་སྡུག་དང་བློ་ཕམ་པོ་རེད་ཞུ་འདོད་བྱུང་སོང་། ཨ་ནི་དཔྱ་ཁྲལ་འདི་ད་ལྟ་ཁ་སང་གྲོས་ཚོགས་ནང་དེ་འདྲས་བྱུང་སོང་། དེ་ཨ་སྒོར་ཕུལ་དགོས་ཟེར་དེ་སྲིད་སྐྱོང་གིས་དེ་འདྲས་གསུངས་སོང་། འདི་དེ་བྱང་ཨ་རི་གི་དོན་གཅོད་མ་རེད། སྤྱི་འཐུས་བུ་རུ་ལགས་ཁོ་རང་གིས་འདི་ག་ལ་བསམ་འཆར་བཅུག་སོང་ཟེར་དེ་ལ་ཡང་དེ་ལན་འདེབས་གང་གནང་མ་སོང་སྟེ། དེ་ནས་ང་རང་ཡིན་ན་དེ་ད་ལྟ་དཔྱ་ཁྲལ་གནང་མཁན་100%ནས་10%དང་15་པ་ཞིག་དེ་འདྲས་དེ་མ་གཏོགས་ཕུལ་མཁན་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡང་མང་ཆེ་ཕུལ་གྱི་ཡོད་མ་རེད། ལན་མ་བཏང་མཁན་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ངེད་ཀྱིས་ད་ལྟ་དེ་དཔྱ་ཁྲལ་དེ་ང་ཚོ་ཁེ་ན་ཌ་བཞུགས་མཁན་ཚོ་ལ་ཡང་ཨ་སྒོར་གླ་ཆ་རག་གི་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཁེ་ན་ཌ་གི་དངུལ་དེ་ཕུལ་ཡས་ལ་ང་ཚོ་དེ་དཀའ་ངལ་མི་འདུག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་བར་དུ་ཡིན་ན་ཡང་སྤྱི་བཏང་གི་ཁེ་ན་ཌ་གི་དེ་དངུལ་དེ་ཅིག་ག་རེ་ཟེར་དགོས་རེད་ད། མ་ཕུལ་མཁན་ཚོ་ཕུལ་ཐུབ་ཡས་ཀྱི་འདི་འབད་བརྩོན་འདི་ཤུགས་ཆེ་གནང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་ཅིག་ང་ཚོ་ཕུལ་མཁན་ཚོ་ལ་ཡང་མགོ་ནས་མགོ་རྐུབ་སྒང་ལ་ཡང་གཏད་ཆ་བཞག་མཁན་འདྲ་བོ་ཞིག་ངས་དེ་འདྲས་ཞིག་མཐོང་གི་འདུག་ལ། ག་ཟེར་ན་ཕུལ་མཁན་ཚོ་ལྷག་བསམ་རྣམ་དག་ཕུལ་གྱི་ཡོད་རེད། དེ་ཕུལ་མཁན་དེ་ལ་ཡང་པེ་ཤ་ཡང་126་དེ་འདྲས་ཡང་ངས་ང་དེ་སྤྲད་མ་ཐུབ་པ་དེ་འདྲས་གང་ཡང་མེད། ཡང་ན་ནིང་ལོ་ང་ཚོ་དེ་འདྲས་126་དེ་ཕུལ་ཡོད་རེད་བ། ཡིན་ནའི་ཡང་སྤྱི་བཏང་གི་ང་རང་ཚོ་ད་དེ་ག་རེ་མ་རེད། དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་མི་མང་མང་སིག་སིག་གི་ཡར་ཕུལ་ཐུབ་ཡས་ཀྱི་དགོངས་པ་བཞེས་ཐུབ་འདི་གལ་ཆེ་རེད་བསམ་གྱི་འདུག་མ་གཏོགས་ཡང་དངུལ་འདི་མང་ང་རག་ཡས་དེ་ག་ལ་འདི་གནང་སོང་ན་མི་མང་མང་པོ་ཅིག་ལ་ཡང་བདག་འཛིན་མ་ཕུལ་མ་ཐུབ་མཁན་མ་ཕུལ་མཁན་མང་པོ་ཡོད་རེད། ང་རང་ཡིན་ནའི་དོ་བདག་སློབ་སྦྱོང་གི་གནས་ཚད་ཀྱི་ཨིན་ཇི་ནི་རིང་དེ་འདྲ་མེད། ཌོག་ཊར་དེ་འདྲ་མེད་རེད་བ། ཨེ་ཀའུན་ཊེན་ཊི་དེ་འདྲ་གལ་པོ་ཞིག་མེད། མི་ཐེབས་ཆག་ཡོན་ཏན་མེད་མཁན་ལས་ཀ་བྱེད་མཁན་གླ་ཕོགས་ཆུང་ཆུང་ཟ་ནས་ལས་ཀ་བྱེད་མཁན་དེ་འདྲའི་མི་ཅིག་ཡིན་རེད་བ། ང་རང་སྐྱེ་དམན་ཡིན་ནའི་དེ་རང་ཡིན། ཡོན་ཏན་མེད་མཁན་གྱི་གླ་ཕོགས་ཟ་མཁན་ཅིག་ཡིན། ང་རང་ཉིད་ལ་སྤུ་གུ་ལྔ་ཡོད། སྤོབས་པ་ཐོག་ནས་ཞུ་རྒྱུ་དེ་གལ་ཆེན་པོ་ཞིག་ཆགས་ཡོད་དེ། ང་རང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་དེ། རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཡོད་བསམ་གྱི་ཡོད་ང་རང་། ད་ལྟ་ང་རང་ཚོ་བོད་མི་ཚོ་ལ་ཡ། ཁ་རྒྱག་ན་མ་རྒྱག་ན་ང་རང་ཚོ་མི་མང་མང་པོ་ཅིག་གིས། བཟའ་ཚང་འཁྲུག་བསྡད་ཀྱི་ཡོད་རེད། བཟའ་ཚང་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཐུབ་ཀྱི་ཡོད་རེད། སྤུ་གུ་དོན་དག་ཡིན་བསམ་གྱི་ཡོད་ད། ཡིན་ནའི་སྤུ་གུ་ཆགས་ཀྱི་ཡོད་མ་རེད་བ། སྤུ་གུ་མང་ཞིག་སྤུ་གུ་བཟོ་ཐུབ་ཡོད་མ་རེད། འདི་ངེད་ཀྱི་བློ་ཕམ་པོ་དང་ཞབས་འདྲེན་རེད་བསམ་གྱི་འདུག་ང་རང་ཚོ་དོན་དག་འདི་ཡོད་རེད། འདི་ཡོང་གི་ཡོད་མ་རེད་ད། རྡོག་རྡོག་ཡང་ཡོད་རེད་བ། འདི་ངས་གཙོ་བོ་ག་རེ་ཞུ་ཡིན་ཟེར་ན་ད། དངུལ་ཕུལ་མཁན་ཚོ་ལ་ཡ་ཅིག་ང་རང་ཚོ་ཁེ་ན་ཌ་སྒོར་96་དེ་ཏག་ཏག་བཞག་སོང་ན་ངས་འདི་ཡག་པོ་ཡོད་རེད་བསམ་གྱི་འདུག་མ་ཕུལ་མཁན་ཚོ་ལ་དེ་ཚོ་ལ་ཡ་ཅིག་དགོངས་པ་བཞེས། ང་རང་ཡིན་ནའི་2005་ལ་དེར་སླེབས་ཡིན། 2005་ནས་ད་ལྟ་བར་དུ་སྤུ་གུ་ལྔ་དང་མཉམ་དུ་ལ་རང་བཙན་ལ་དེ་ཉི་མ་གཅིག་མ་ཤོར་ཁྱུད་དེ་ངས་མི་གཅིག་ཡིན་བ། དོ་བདག་སོ་སོ་འགན་འཁྱེར་གྱི་ཡོད། འགན་འཁྱེར་བ་ནང་བཞིན་སོ་སོ་གི་རྩ་དོན་དང་དེ་འདྲ་ལ་མ་འགྲིག་པ་དེ་ཞུ་ཐག་གཅོད་ཞུ་གི་ཡོད། ང་རང་དེ་རང་ཡིན་བ། ང་རང་སྤྱི་ཚོགས་ལ་ཕེབས་དང་རྩ་དོན་ལ་ཕེབས་དང་ལ་བསམ་ཡིན། དེ་རང་ཡིན། ཐུགས་རྗེ་ཆེ་ཞུ། ང་ཚོས་དྲི་བ་བཞི་བཟོས་ཏེ་ཁོང་ཚོས་གོ་བ་གནང་བའི་ཞུ་གི། ནེག་སི་ཊི་ནོར་བཟང་ཕེབས་རོགས་བྱེད། འདི་གི་རྗེས་ལ་བསྟན་འཛིན་འཇམ་དབྱངས། ལས་ཁུངས་ལ་ངའི་མིང་བསྟན་འཛིན་འཇམ་དབྱངས་ཡིན། ཨོ་ཁེ། སྐུ་ངོ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་བཟང་ལབ་ཀྱི་ཡོད། ཨ་ནི་ཁྱེད་རང་ང་དྲི་བ་བརྒྱད་ཙམ་བཏང་ཡོད། ངས་དེ་ནས་ག་ཚོད་བཏང་ཐུབ་ཡོད་མ་ཤེས། དྲི་བ་དང་ཚང་མ་མདོར་བསྡུས་མདོར་བསྡུས་ཤིག་བཏང་གི་ཡོད་པ། དང་པོ་དེ་འདིའི་སྐོར་ལ་ཡིན། གང་ལྟར་ད་ལྟ་ང་ཚོའི་རྙོག་དྲ་ཞེ་པོ་ཅིག་ལངས་བསྡད་ཀྱི་39་གི་ཡིག་ཆ་ཨང་39་དང་འབྲེལ་བའི་གནས་ཚུལ་ཅིག་ཡིན། འདི་ངས་ཀྱིས་གསལ་པོ་ཞིག་ནས་ཞུས་པ་ཡིན་ན། ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ཁོ་རང་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་སྤྱི་འཐུས་ཀྱིས་བཟོ་དགོས་ཀྱི་ཡོད་རེད་བ། སྤྱི་འཐུས་ཀྱིས་མ་བཟོས་བྱས་ཨ་ནི་ཁོང་སྐུ་ཞབས་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ད་ལྟ་ཁྲིམས་རྩོད་པ། ད་ཁོ་རང་མོ་རང་མིང་དྲན་མ་སོང་། ཁོ་རང་ཚོ་གིས་ཨ་ནི་མི་ཁ་ཤས་ཤིག་གིས་བཟོས་བཞག་པ་དེ་ནོར་འཁྲུལ་མ་རེད་པས། ཨ་ནི་སུའོ་མོ་ཊོ་ལབ་ཡ་གི་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ནོར་འཁྲུལ་ཡིན་པ་ཡིན་ན། ཨ་ནི་39་དེ་ཨ་ནི་ལག་བསྟར་བྱེད་དགོས་ཀྱི་མ་རེད་པས། ད་ག་རང་གནས་དགོས་ཀྱི་མ་རེད་པས་ལབ་ནས་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ཨ་ནི། བོད་རང་བཙན་དོན་དག་བོད་སྤྱི་པ་དོན་དག་ཤི་བ་ཞིག་ལ་ཤི་གི་ཡོད། ལོ་གསུམ་ལས་ད་དེ་འདྲ་དོན་གི་མི་འདུག་ལོ་རྟག་པ་འདི་ནས་ཡོང་ནས་ཁ་ཆ་ལས་ད་ང་ཚོ།